འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་good morning. ཨ་ནི་ད་ཡ། དགུ་དང་སྐར་མ་40་རེད་ཤག་ཐོན་བསྡད་ཡོད། ཨ་ནི་ཀ་ཧྥེ་དེ་བཏུང་དགོས་བསམ་ས། དེ་བྱས་ཡ། གྲོད་ཁོག་སྒོར་སྒོར་འགྲོ་སྐྱེ་རུ་རྒྱག་འདུག་ཡ། ཨ་ནི། ད་རིང་འགྲོ་ཡིན་ན། ངའི་ང་ཅི་ཨིན་ཊརན་བུ་མོ་ཞིག་དང་། མོ་ཞིག་དགེ་རྒན་གཉིས་སླེབས་འདུག་ཅོག་ཡོད་འདུག་དངོས་གནས་བྱས་ན་ལྟ་བྱེད་དང་དེ་དུས་ཡང་དགེ་རྒན་འགྲོ་ཀླད་ཀོར་མ། ཁོ་རང་གཉིས་དེ་ཁྱ་མེད་ཡིན་གྱི་ར་ཁ་ར་འོ་བར་སོ་ན་ལ། མོ་ད་རྣམ་རྟོག་ས་དེ་ཤོག་ཡ་ང་ལ་ཡིན་པ། ད་ག་ང་ཡིན་སྐད་བཤད་འགྲོ་བྱེད་ན་ཕྱིར་ད། ང་ལ་ཡ་དྲི་བ་ཆོ་མེད་ཀྱི་རུ་དྲི་ང་ལན་རྒྱག་མི་ལན་པ་ངའི་དགེ་རྒན་ནི་མ་ར། ཨ་འགྲོ་རེད། གནམ་གཤིས་ཡ་ཡག་པོ་ད་འདུག་སྨུག་པ་རོ་དེ་སུ་ངའི་རོ་ན་འུང་རོ་རེད་ད་ཐིམ་ནས་གྱོ་རོ། སོ་ཀོཊ་གྱོན་ཡོད་པ། ཡོ་ཨ་ལ་མོ་དགེ་རྒན་ཡིན་དེ་སླེབས་ས། ད་ཡོད་ད་ད་ཡ་ཁ་ལག་རེད། ལས་ཀ་བྱེད་མཁན་ཁོ་རང་ཚོ་མི་རང་སླེབས་ཡོད་མ་རེད། ད་ཡང་ཁོ་ཚོས་གདོང་སྟོན་སྐད་བཤད་འོ་རང་ཉོས་ཡིན་ཁུ། ཇུ་ཏོ་ཡོད་ཚོ་རོ་ཡ་ཡ་ལས་ཆོ་ཁྱེད་དགེ་རྒན་སུ་རེད་རོ་ཡ། ཨ་ང་ངོ་ཤེས་ཀྱི་ཡོད་རོ་ལས་ཀ་ག་བྱེད་ཡིན། ཅིག་ཅིག་ཤེས་ཡིན་པས་ལ་དེ་ཅོ། མོ་ད་དུས་རྒྱལ་ལ་ཡོད་ཡ་མ་ཚོ་འབྱོར་ལ་སོ་ཡ། དེ་ད། ཚ་སོ་ཡ་ད་གྲོད་ཁོག་ཞུ་ལྟོགས་སོ་ང་གར་ཟས་ཡིན་ལ་གོ་མོག་ཐུག་ཟོས་གོ་བསམ་སོ། པཱ་ལགས་ལྷ་ཡ་པཱ་ལགས་ཀོས་མང་པོ་སྤེལ་གི་ཡ་པཱ་ལགས་མི་ཚོ་ཆུན་ཡོད་ཏུ་པ་ཡིན་ཨ་ནི་ང་ལ་ཅིས་འགྲོ་ཅིག་ཡོད་ཡ་ཤེ་ཏག་ཡིན་ན་མོ་ཏོག་ཡིན་ན་ཡིན་ཅིག་ལས་ཧ་མ་སྟ་འོན་འདི་ད། ཨ་ནི་མ་སང་ཚོ་ད་ར་ཨ་མ་ཀེ། གྲོད་ཡོད་ལྟོགས། ཨ་ནི་གནམ་གཤིས་ཡ་གྲང་མོ་ད་ལ། ཨ་ནི་སུབ་འགྲོ་ཞིག་བཏུང་ཡོད་ཧྲ་ས། མོ་ཞིག་དགེ་རྒན་ཚོ་སླེབས་ས་ནི་སྐད་ཆ་ཞུ་ད་བཤད་མ་སོང་། ཁོང་ཚོ་ཡང་རྒྱུ་གོང་གསལ་སླེབས་ར་ནི། རི་ཛན་ཁོང་ཚོ་རོལ་ན་མོ་བུག་སི་འགྲོ་ཅིག་རག་གོ་རེད་བུག་སི་ཁ་ཡིན་ན་ཅིག་ཡོད། ནི་ཧོ་འདི་གི་ཁོང་ཚོ་ལ་དགེ་རྒན་ལ། དགེ་རྒན་ཚོའི་ཐོབ་ཐང་ནས་བཞག་ཕ་སྤུ་གུ་ལྟ་ག་འགྲོ་གི་ཡོད་ལ་ར་ཡིན་རྒྱུ་ཁྱམ་ག་རོལ་ད། ཨེན་ཆི་འདི་ལས་སྐྱོ་འགྲོ་རེད་ཤིན་སྐད་ཞུ་ད་བཤད་མ་སོང་། ཡ་ད་གྲོད་ཁོག་ཞུ་ལྟོགས་ས། ད་ལྟ་ངེད་ཀྱི་ཆུ་ནང་ད་ག་བཙོང་ཨེ་འདྲ་ཅིག་སྐྱོན་བྱ་ཡ། ནང་སྐྲ་ད་དེ་རྩིས་ཚར་བ་དེ་ནང་ངེད་ཀྱི་བཙོང་། ཤེ་ཏག་ཨ་ནི། པཱ་ལགས་ད་ཡིན་པ། མ་ས་ལ་ད་སྣུམ་ད་ཡིན་ད་སོ་ར། དེ་སོ་བསམ། ཉི་མ་ཁ་ཡིན་དྲན་པ་སོ་མ་ལ་ཤ། ཁྱེད་ལག་པ་སྨན་པ་རེད་ཨ་ཏྲ་ཡིན་ད་སོ་ར། ཙི་ཙི་མོག་མོག་བཟོས་པ་ག་རེ་ན་སུབ་མཉམ་དུ་བཟོས་གོ་ར་ནི་ཨེ་འདྲ་རེ་བ་ཅིག་ཟ་ན་ཡང་ཞིམ་མདོག་ཧུ་དོ་ཡང་མ་རེད། ད་ཆུ་ཚོད་3་དང་སྐར་མ་17་རེད་ཤག་ཆར་པ་ཨེ་འདྲ་བ་རྒྱག་དེ་ཤག་ཡ། ཆར་པ་རྒྱག་དེ་གནམ་གཤིས་གྲང་མོ་གྲང་མོ་ར། དེ་ལ་མོག་ཐུག་ཡ་མི་ཡ་མི་ཞིམ་པོ་ག་འདྲ་ཐུག་ཞིམ་འདྲ་ཤ་ཤ། ངས་རྐང་བཙུགས་མང་བཟོས་ཡིན་པ། ལྷ་གྲོད་ཁོག་ལྟོགས་ན་དགོང་དག་ཡ་ཟ་ཡ་ཡོད་ར་བསམ་ཨ་ནི། དགོང་དག་ཟ་མ་ཐུབ་ནས་སང་ཉིན་ཞོགས་ཀས་ཟ་ནས་འགྲིག་གོ་ར། ང་ཐུག་པ་རེབ་འགྲོ་ད་ཐེན་འདུག་མོག་ཐུག་རོ་ད། ཞོགས་ཀས་ཐུག་ལ་ལས་ཞིམ་པ་མེད་ལེ་ད། སྔོན་ཆད་མང་བཟོས་ཤེས་མ། ཧ་སེ་བའི་དེ་ལོ་ར། ཞིམ་པ་སེ་བའི་མེད་ནས་ཞིམ་པོ་ད་དཔེ་ཆ་ཤི་ད། ང་ལ་མེན་གྲོ་ད་ནི་ཡ་གི་སུན་ཐོག་ཡ་ཅིག་ད། མང་པོ་ད་མེད་ད་ཡིན། ཡ་མི་ཡ་མི། བ་པར་ཅིག་རྒྱག་ར་མ་ར། འདི་ལ་ཨེབ་ལི་ཀེ་ཤན་ཅིག་ཡོད་རེད་ཡོ། ཁྱོད་ཚོ་ཁ་ལག་ཅིག་པར་རྒྱག་ད་འདི་ར་ནི་པེ་ཤ་ཟ་ཡ་ཡོད་རེད་ཡོ། ཧ་མ་སང་ང་སྔོན་མ་རྒྱ་གར་འགྲོ་ནས་ཞིག་ཡ་པེ་ཤ་ལེ་ལེ་ཞིག་ང་ད་ལྟ་སྒོར་མོ་10་ཆ་ཟ་འོ་ཡ། འདི་ཉི་མ་གཅིག་ལ་ཡ་དུས་གཉིས་ར་གཉིས་ཁ་ལག་པར་ད་དེ་ར་འོ་ཡ། ནང་ང་ཅིག་ཁ་ལག་བཟོས་པའི་པར་ད་འོ་རེད། སྒོར་མོ་20་ཆ་ན་ནི་སོ་སོ་ཆོ་ལོ་ལ་པེ་ཤ་འདི་མ་བཏོན་འདུག་ཡ། སོ་དཔེར་ན། ཁ་ཐོ་དེ། བེང་ཊ་རན་སི་ཕར་སྒོར་མོ་20་ནས་སི་ཊར་ཊི་བྱེད་ད། ནི། ཡ། ང་ད་ལྟ་སྒོར་མོ་10་ཆ་སོང་། ཨེབ་ལི་ཀེ་ཤན་མིང་ཀོ་ཀོ་རེད་སོ། རྟག་པར་པར་དུ་རྒྱབ་ཕྱིན། བྱས་བཞག་ཁྱོད་རང་རེ་སི་པི་སྤྲད་མ་སྤྲད་འདོད་པ་རེད་ཡ། ང་ཉི་མ་རྒྱ་གར་འགྲོ་ས་ང་དྲན་པ་ཏིས་བརྗེད་སོང་ཡ། རྒྱ་གར་ལ་བྱེད་བསྡད་ཡ། རྒྱ་གར་ལ་འགྲོ་ཡ་ད་འགྲོ་གི་འདུག་ད། ཨ་ནི། དེང་སང་ཡ་ཨེ་ཌི་ཅན་ལི་ཉི་མ་ཨེ་ཌི་ལི་མ་རེད་ད། ཡ་མེད་མ་རེད། པེ་ཤ་ཅིག་དེ་གས་དེ་གས་པེ་ཤ་བཟོས་ན་ད་འགྲིག་དོ་ལས་ཅོ། So yeah, let's try stop. Oh my God. ཚོགས་ཚོགས། ཁ་ཚིག་ཚིག་བྱས་ཅོ། འདི་ཐུག་པ་ན་ཡིན་རང་སུབ་ན་པ་ལག་ཡོད་རྒྱུ་ཟ་སྟངས་ཅིག་དང་། ནི་འདི་ག་ཞིག་པ་ལག་གྲོ་ལོག་ག་རེ་ཁ་ཅིག་ན་ངེད་ཀྱི་མ་ས་ལ་དང་ཚང་མ་བདག་ཡོང་། ནི་ཤེ་ད་ང་ལ་པིས་གྲུ་བཞི་གསུམ་ཡོད། 300་དང་ཡིན་པ། ནི་ངེད་ཉི་མ་ཉི་མ་མོ་ཙ་རི་ལ་སི་ཊར་ཊིང་སྐབས་སུ་ཉོས་ས་མོ་ཙ་རི་ལ་ད་གྲོ་ལ་གྲོ་ས་ཤམ་བུ་འགྲོ་རྒྱ་དེ་ཞུ་ཡོང་། ཨོ་ཆིན་ད་མེ། འདི། ཁྱོད་ཚོ་ཨེ་པི་ལི་ཀེ་ཤན་ད་ཡི་ར་ཁྱོད་རང་རེ་སིབ་ད་ན་འདི་ད་ཡོད་རེད་ཡ། ཨིན་གྷི་རི་ཌི་ཡེན་ཊི་འདི་ཚང་མ། ནི་ལེ་ཊར་ལ་ནས་འགྲིག་གོ། འདི་པོའིན་ཊི་སའི་ད། ཡ། ཁ་ལག་ད་ངས་པར་ཞུ་ད་ཡོད་དེ་ད་དེ། དེ་ཚང་མ་ངས་ཁ་ལག་ད་རྒྱོ། འདི་ལི་མི་འདུག་ཁ་ལག་ཡོད་མང་པོ་ད་ཡོད་ཧོ་ཡ། འོ་འདི་རེད་ལ་ཡིན། སོ་སོ་ནང་གི་ཁ་ལག་བཟོ་རྒྱུ་ད་དེ་བེ་ཏེ་བེ་ཏེ་ཀ་མ་ཡིན་ན་ད་འགྲིག་ག། ཝའོ། ང་ཁ་ལག་ཞིམ་པོ་ཞིམ་པོ་ཟ་ར། སྐྱིད་པོ་ཆགས་འདུག་འདི་འདི་ཆ་ཤ་ཤ་བོང་བོང་ཅན་ཆ་མི་འདུག། ཨ་མ་གི། ཨེ་ཞིམ་པོ། ད་ཆ་ཆར་པ་ཏོག་ཙམ་ཆད་ན་འགྲིག་ས་རེད། ཁ་ལག་ཟ་ཟ་ཡིན་ར། ཆར་པ་ཏོག་ཙམ་ཆད་ན། ང་རྐང་པ་མ་སཱཇ་བཏང་རེ་བྱས་པ་འགྲམ་ལ། ཅལ་ནང་རང་བསྡད་རང་། མ་ར། ཡང་ནི། དེ་མོ་དེ་ཡི་དེ་རོ་ཅིག་ཡོད་ད་ཁ་ལག་ཟ་ཡིན་པ། སོ་ད་ང་ཁ་ལག་ཟ་ཟ་ཡིན་ཐེངས་མ་གཉིས་ཟ་ཡིན་པ། ཨ་ནི་ཨན་ཌར་པེ་རིས་ལས་ཤི་ད་སུ་ལ་སེན་ལས་ཤི་ཏུ། ལྟད་མོ་རེད་ཤག་ལྟད་མོ་བྲོ་བ་ཡོད་ཆེན་པོ་འདུག་ང་འདྲ་རོ་འདུག་ཡ། ཁྱོད་ཚོ་འོང་འདི་ལྟ་ལ་ཡང་རེ་ཀོ་མེན་ཊི་བྱས་ཡིན། ཡང་ང་ལྟད་མོ་ཀམ་ཅི་བྱས་ར་ཡིན། ཁྱོད་ཚོ་སྐད་ཤོག་ཆར་པ་ད་འདི་ཆེ་རུ་འགྲོ་མི་འདུག་ཆར་པ་ཤུགས་ཆེར་འགྲོ། ཡིན་ད་ལྟ་ཆར་པ་རྒྱག་བསྡད་ཤག་ངན་པ་འཇོ། གནམ་གཤིས་ད་འཐིབས་བསྡད་ཤག་ནི་ཆུ་ལོག་འགྲོ་ཉོབ་སོང་། ད་ངས་མ་སཱཇ་དེ་རྐང་པ་ཆ་བྲལ་འཇོག་ག་ལེ་ག་ལེ། ཨ་ཡོ་ཡ། ཀྱང་། ཆར་པ་འགྲོ་རྒྱག་དེ་ས་ལིང་གི་ཡང་ངེད་ཀྱི་ལྟད་མོ་ལྟ་དེ་ད་ཨན་ཌར་ཝ་ཊར་ལས་དེ་ཡང་མ་ཨན་ཌར་པེ་རིས། ལྟད་མོ་ཡོད་ཆེན་པོ་དངངས་སྐྲག་ཡོད་ད་འདི་ནེག་སི་ངས་ནམ་ས་འདི་མཐོང་ས། ཨན་ཌར་ཝ་ཊར་ལྟད་མོ་བཟོས་སྟངས་ཅིག་ཡོད། ཁོ་ཚོ་ག་ཇོང་འདི་མེ་ཀིང་ཨན་ཌར་ཝ་ཊར་འགྲོ་ཨེ་འགྲོ་ཁྲིད་ཤིན་ཨན་ཌར་པེ་རིས་རེད་ཡ། ཨན་ཌར་པེ་རིས་རེད་ཤག་སུག་ལ་སེན་འགྲོ་ཁྲིད་ཤག་བསམ། འོ་འདི་ལྟ་ཡིན་འདི་ཡོད་བྲོ་ཆེན་པོ་འདི་ནེག་སི་ང་ལྟད་མོ། གར་ས་དེ། གཅིག་ཏུ་ལྟད་མོ་མིང་ཐོན་པ་ཞིག་ངས་ལྟད་མོ་མིང་ཐོན་འོང་འདི་ལྟ་འདེམས་པ་སི་རི་སི་འགྲོ་ཞིག་ཏུ། ཡ་ད་ཚོ་ས་གྲུབ་མཐའ་བ་རང་མ་ས་དོ་ལོ་ཅན་ཅི་ཤ་ང་དོ་ལོ་གང་ཚུན་ཅན་མ་ཕྱིན་འགྲོ་གོ་བསམ་ས། ས་ཆུ་ཚོད་7་པ་སིམ་ས་ཤ། 7་དང་སྐར་མ་20་འགྲོ་རེད་ཤ་ད་ཕོན་ཡིན་ཕ་ཅག་ཕྱིན་ཤ་ཡ། དོ་ལོ་ཅན་ཅི་གྲུབ་མཐའ་རོ་ཅིག་ལོག་ནས་བསྡད་ཡིན། ད་རིང་ཉི་མ་དེ་འདི་རུ་བྱས་ཅང་། མོག་ཐུག་ལྟ་ཡོད་དུ་བྱས་ཟིན་དང་ཕ་ལ་མོག་ཐུག་ངེད་ཀྱི་ཟུར་ལ་བཞག་ཡོད་དང་གནད་འགག་འགྲོ་ཡ་དེ་སྣོད་བཅུད་དེ་བཀྲུས་ནི་མོག་ཐུག་དེ་བོལ་གཞན་པ་ཞིག་ན་དང་ནི་སེབ་བྱས་པ་ཡང་དེ་བཞག་ག་བྱས་ན་ཡག་པོ་མི་འདུག་མ་རེད་ད་གྲོད་ཁོག་དགོང་དག་རོ་ཟ་དགོས་ཡ་རོ་ད་མི་འདུག་གྲོད་ཁོག་འབོད་དེ་ཤི་ད་སང་ཉིན་ཤོད་ཀྱི་ས་རེད། སང་ཉིན་ཆར་པ་རྒྱག་འདུག་བསམ་སྟེ་གནམ་གཤིས་ཏོག་ཙམ་ཅིག་ད་ལྟ་ཡག་པོ་འགྲོ་སྟོན་གི་མི་འདུག་ཡ། ནི་ཐར་སི་ཌེ་གནམ་གཤིས་གཅིག་བྱས་ན་ཉི་མ་འགྲོ་ཞིག་འདུག་འོང་དེ་ཡོད་ན་གཅིག་བྱས་ན་ཆུ་ལོག་འགྲོ་འགྲོ་ཡིན་ད་ག་འགྲོ་འགོ་ཚུགས་མ་སོང་། ཆར་པ་རེད་ཤག་ལ་ཡིན་ད། གཟུགས་པོ་ཆུ་བཀྲུས་ཚར་སོང་ཡ། ད་ག་ཅིག་སོང་ཚར། སྐྲ་ད་འདྲ་གཞན་མི་ཉོབ་སོང་། གདོང་པ་ལ་ཡང་མཱསི་དེ་དཀར་པོ་བསམ་ས་ཁ་སང་རྒྱུན་རིང་པོ་འགྲོ་ས། སོ་དེ་རང་ཉིད་དཀར་པོ་བསམ་སོང་ཡ། ང་ཉི་མ་ཡང་ཨེ་འདྲ་དཀར་གྱི་ཡོད་ད་མི་འདུག་ཨེ་འདྲ་དཀར་གྱི་ཡོད་ཨེ་འདྲ་དཀར་གྱི་ཡོད། ཁ་རང་ང་བི་ཌིའོ་ཞིག་ན་ཨེ་འདྲ་རེད་ལ་མཐོང་སྟངས་ཅན་ཨེ་འདྲ་དཀར་པོ་ར། ཆུང་བ་དེ་ག་དུས་ནས་ཕར་ཆུ་ལོག་བཏང་གི་ཡོད་ད་ག་བྱུང་ད། A mask vitamin glow booster. ནས། འདི་དེ་ག་ལ་རེད། འདི་རེད་ག་ལ་རེད་ཡང་། སྣུམ་རེད། ཡིན་ན་ཀ་ལར་རེད་ཡོད། ཨོ་ཁེ་ཕི་ལེ་ཝར་རེད། ཁ་ལན་འདི་ང་ཕྱི་རོལ་བྱས་ནས་འགྲིག་གོ་ར་ལིབ་ཨོ་ཡིལ་རེད། Chapter་33་འདི་ཚང་མ་ཀློག་ཚར་རེད། ད་ཡ་ཅེབ་ཊར་ཡ་14་འདྲ་ཅིག་ལྷག་ཡོད། ད་རིང་ཅེབ་ཊར་ལྔ་ཀློག་ཚར་བྱས་ད། གསུམ་སོག་སོག་རེད་ད། ཨ་ནི་ད་ང་ཡ་ད་ད་གདོང་པ་མཱ་སི་ཀི་དེ་ཕུད་བསམ་སོང་། ང་ཅེབ་ཊར་ག་ལས་ལགས་འོ། ཞེས་པ་ད་ད་ཅེབ་ཊར་ག་ཚོད་ཀློག་བསྡད་ལགས་འོ། ཅེབ་ཊར་ལྔ་ད་ཚར་ཟེར་ཡ་ཡིན་ནའི་ང་ད་བཟོ་བཏང་ཡིན་པ། 39་ཀློག་དེ། ཨ་ནི་པེ་ཇི་འདི་ག་མ་གཏོགས་ལྷག་མི་འདུག་སོང་ང་ད་རིང་བཟོ་བཏང་ཡིན་པ། མགྱོགས་མགྱོགས་གདོང་པ་མཱ་སི་ཀི་དེ་ཕུད་ར། ཨ་ནི་འདི་ཆོ་ར་དེ་ད། ཐུང་གུ་དེ་ཤ་ཤའི་ནིང་། འདི་འདི་རེད་སྤི་ལ། ཅི་ག་དང་། དེ་ད་གདོང་ཐུང་གུ་དེ་ད་དེ་ག་སེ་རམ་ཅིག་ཆོ། ད་ད་འདི་སེ་རམ་འདི་བྱོན་ཡ་པིའོར་ཤོཊ་ལ་ཤ་ནའིཊ་རི་བུཊ་སེ་རམ་རེད་ཤ། ནས་ང་མང་ཆེ་བྱོས་དྲན་པ་བརྗེད་འདུག་དེ་ཡ་ཨལ་ཀོ་ཧོལ་འགྲོ་ཡ་ཨ་རག་དྲི་མ་རོ་རེད་ཤ། ངས་ཞག་རྩི་བྱུག་ར་དེ་དེ་ཡས་ཀྱི་རི་ཅོ་ཞག་རྩི་ར་ད། ཉི་མ་ང་རྒྱ་མི་སང་ཞིག་སྤྲོ་ད་དེ་དེ་ཉག་ཅིག་དེ་ན་དང་ཏྲེས་ད། ད་འདས་ཚོ་གྱུར་ཧོ་ཡ། ཁ་ན་ལ་སང་ང་མང་ཆེ་ཡ་དེང་ཞོ་གེ་ཡ་ཌའི་རེག་སན་སི་ཀྲིན་བྱུག་ཡ། ནི་ཁ་ལ་གོ་ནས་ཅིག་སྣུམ་དེ་བྱུག་གོ་ར། ཁྱོད་ཚོ་ཡ་ད་ལིབ་གློ་སི་ཊི་བྱུག་ཡོད་ན་འདི་རོ་ཡག་པོ་འདུག་འདི་ཡིན་རྒྱུ་ལིབ་ཨོ་ཡིལ་རེད་ཡ། ནི་འདི་ཡ་སི་ཀིན་ཀེར་དང་གཅིག་པ་རེད། ད་ག་ལ་རེད། སི་ཀིན་ཀེར་རོ་དྲིན་ན་ད་ན་འགྲིག་གོ་རེད་ཡ། ཁྱོད་ཚོ་ཀ་ལར་མེད་རྒྱུ་ནེ་ཅུ་རལ་ཉོས་ཡོད་རེད་ཡ། ནི་ང་ཡི་འདི་ག་ཉོས་ལ་ན་སི་ཀིན་ཀེར་དང་ནི་ཀ་ལར་ཊེབ་རོ་ཆ་རུ་ད། ཡ། མཚམས་མཚམས་ང་ཕྱི་ལོགས་ལ་ཨེན་རང་འགྲོ་ཤག་ཡོད། མཚམས་མཚམས་ད་ནང་ལ་ཡ། ཨེན་རང་ཆུན་ཤ་ཞིག་ཡ་སུ་ཉལ་ཆི། ཁ་ཤི་ད་སེ་ག་དེ་ལ་ཡ་ར། ཡ་ཉལ་ཤི་གཏོང་པ་དེ་མོ་དེ། Good. ད་སྒྲུང་དེབ་དེ་ཀམ་པི་ལིཊ་བཏང་ཨ་ནི་ང་ག་ལ་བ་རེད། ད་ལྟ་རང་མང་འཛོམས་སྐྱེ་ཤེས་པ། ཨ་ནི་རྗེས་ལ་བོ་ཧྥེ་ཉོམ་སྐྱེ་ཤེས། ཨ་ནི་བི་ཌིའོ་དེ་ཞིག་ཨེ་ཌིཊ་བྱས་ནི་ཉལ་ཡིན། ཡ་ཨ་ནི་ད་རིང་བརྙན་ཐུང་ཨེ་ཌིཊ་རོ་རེད་ཤག་ཁྱོད་ཚོ་ད་ལྟ་དེ་སོང་ང་བོ་རིང་འགྲོ་ཆ་ཡ་ཅོ་རྟག་པ་འདི་རོ་རེད་དོ། སོ་ཀོ་འོང་པ་མ་ཚུར་རོང་ཆི། ཨ་ནི་རྗེས་ལ་བརྙན་ཐུང་ཨེག་སའི་ཊེཌ་མང་པོ་བཟོ་ཡ་གི་ཊ་རའི་བྱེད་འོ་ལ་ཡ། ཡ། Until then, take care. སང་ཉིན་མཇལ་ཡོང་། གལ་སྲིད་ཁྱོད་རང་ཚོ་དེ་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ངེད་ཀྱི་བརྙན་ཐུང་རྙིང་པ་ཚོ་ལྟ་ག་འགྲོ་རོགས་གྱིས། སྤྲོ་བ་ཆེན་པོ་ཡོད་རེད། ཡ། Until then, take care. Bye bye. Love you. Good night.